དེ་ནས་དགེ་བའི་བཤེས་གཉེན་ལ་ལྡན་དགོས་པའི་ལས་རིགས་ཀྱི་བྱང་ཚད་ཟེར་གྱི་རེད། ད་འདི་གལ་ཆེ་ཤོས་གཅིག་རེད། རེད་བ། ང་རང་ཚོ་དཔེར་ན་བྱས་ན་གཞུང་ལུགས་སྦྱངས་པའི་སྐབས་སུ་ལ་ཡ་བཤེས་གཉེན་གྱི་མཚན་ཉིད་དཔེ་མང་པོ་གསུང་ཡས་རེད། རེད་བ། ས་པཎ་གྱི་ནང་ལོགས་ལ་ཡ་བཤེས་གཉེན་དུལ་བ་ཞི་བ་ཉིད་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ས་ཚོ་ལ་གསུང་ཡས་ཞེ་པོ་ཡོད་རེད། ཡིན་ནའི་སྦྱོར་བ་ལག་ལེན་ཐོག་ལ་ཡ་ང་ཚོ་ག་ཚོད་བབས་ཐུབ་ཀྱི་རེད། རེད་བ། དཔེར་ན་ཆ་བཞག་ན་འཛིན་གྲྭ་གཅིག་ནང་སློབ་ཕྲུག་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད། རེད་བ། ཁྱེད་རང་གི་སློབ་གྲྭའི་སློབ་ཕྲུག་ཙམ་དུ་སློབ་ཕྲུག་དེ་ཚོ་ཙམ་ད་ད་ལྟ་གསར་སྐྱེས་ཞེ་པོ་རྐྱང་རྐྱང་རེད་བ། དཔེར་ན་ཆ་ན་སློབ་གྲྭ་ཁག་ལ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་དཔེ་མཛོད་ཁང་ལ་ཡ་ད་ང་རྒྱལ་དེ་སྐད་ཡིག་དགེ་རྒན་རེད། དཔེ་མཛོད་ཁང་ནང་ལ་ཡ་བོད་ལ་ཡ་བོད་ཀྱི་ཡི་གེ་ལ་དུང་བ་ཟབ་པའི་ཕྱི་རྒྱལ་མི་རིགས་མང་པོ་ཞེ་པོ་ཅིག་གིས་འདི་གི་སྐད་ཡིག་འདི་ཤེས་ཆོག་ག་བསམ་བྱས་ཡོང་མཁན་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ལས་འཛིན་གྲྭའི་ནང་ལ་དངོས་སུ་ཁྱེད་རང་མར་ཕེབས་བྱས་རེད་བ། སློབ་ཁྲིད་བྱེད་གར་འགྲོ་བའི་སྐབས་སུ་ལ་ཡ་གང་ཟག་གིས་སློབ་ཕྲུག་འདི་ཨིན་ཇི་ཤེས་ཀྱི་མེད་པ་ཡིན་ན། དགེ་རྒན་ངོས་ནས་ག་རེ་བྱེད་ཀྱི་ཡིན་པས། འདི་རེད་བ། རེད་བ། ཨིན་ཇི་ཤེས་ཀྱི་མེད་པ་ཡིན་ན་ང་ཚོས་ཀྱི་ནི་ར་ཤི་ཡའི་སྐད་ནི་ང་ཚོས་མི་ཤེས། རེད་བ། ད་དེ་ལ་བོད་སྐད་བརྒྱབ་ན་བོད་སྐད་མགོ་ཚོས་ཀྱི་མ་རེད། ད་ཁྱེད་རང་འདི་ལ་ཡ་ཐབས་ལམ་ག་རེ་འཚོལ་གྱི་ཡིན་པས། ཡང་མིན་ན་སྤུ་གུ་དེ་གཡུག་བཞག་གི་ཡིན་པས། བྱས་ཙང་ངས་འདིའི་ཕྱོགས་ལ་ཡ། ཡིན་གཅིག་མིན་གཅིག་དགེ་བའི་བཤེས་གཉེན་ལ་ཡ། འདི་ལྟ་བུའི་གི་རེད་བ། བཟོད་སྒོམ་ཡིན་ནའི་རེད། རེད་བ། ཨ་ནི་སོ་སོའི་གི་བསམ་བློའི་ཐོག་ནས་བྱམས་བརྩེ་ཡིན་ནའི་རེད། ཨ་ཙི་སྤུ་གུ་འདི་འདྲའི་ལྟ་བུ་ཅིག་སློབ་སྦྱོང་བྱེད་ག་བོད་པའི་གི་སྐད་ཡིག་ལ་ཡ་དུང་བ་ཟབ་པའི་ཐོག་ནས་སླེབས་ཤག་ད་འདི་ཐོག་ལ་ཡ་ང་རས་ག་རེ་བྱས་ན་དགའ་འདུག་ང་རས་གི་འདིའི་ཐོག་ལ་ཡ་ཐབས་ལམ་ག་རེ་བཙལ་བྱས་གང་ལྟར་ཁོ་ཤེས་ཐུབ་པ་བཟོ་གི་ཐུབ་རེད། དེ་འདྲའི་རིགས་དེ་ཚོ་དགེ་བའི་བཤེས་གཉེན་གྱི་དངོས་གནས་ཁོ་རང་བྱང་ཚད་ལྡན་པའི་ངེད་ཀྱི་ལྟ་ཚུལ་ལ་ད་སྤྱིར་བཏང་གཞུང་ལུགས་ཐོག་ལ་དཔེ་མང་པོ་གསུངས་ཡོད་རེད། དེ་ལས་ཡིན་ནའི་སྦྱོར་བ་ལག་ལེན་ཐོག་ལ་བབས་དུས་ཙམ་པ་ང་ཚོ་དངོས་གནས་ཁོ་རང་མི་རེ་རེའི་ངོས་ནས་འགན་འཁྱེར་དགོས་ཡ་དཔེ་མང་པོ་འདུག་བསམ་གྱི་འདུག་ར། དེའི་ཐོག་ནས་ཨ་ནི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོ་དཔེར་ན་བྱས་ན་དགེ་རྒན་གྱི་འདུ་ཁང་འདྲ་བོ་ཡོད་རེད་བ། བར་གསེང་གྲོལ་བའི་སྐབས་སུ་འདུ་ཁང་ནང་ཡོད་པའི་སྐབས་སུ་སྐབས་རེ་ངས་འདི་འདྲའི་དཔེ་མང་པོ་མཐོང་སོང་། རྒན་ལགས་རྒན་པ་ཁ་ཤས་ཅིག་གིས་ངས་ད་ལྟ་འདི་རྒན་ལགས་ཁོ་རང་ཚོ་ལ་ཡ་རྒྱབ་བཤད་ཞུ་གི་མེད་ད། རྒན་ལགས་ཁོ་རང་ཚོས་གསུང་དུས་ཙམ་པ་སྤུ་གུ་དེ་གཅིག་སྡུག་ཅག་འདུག་གཉིས་འདུག་སྤུ་གུ་འདིའི་ཐོག་ལ་ཡ་ང་ཚོས་ཐབས་ཁ་ཏ་བསླབ་བྱ་དཔེ་མང་པོ་བྱས་པ་ཡིན། ཁྱོན་ནས་ཉན་གྱི་མི་འདུག་དགེ་རྒན་མང་མདུན་ལ་ཡ། ད་དུང་སྤུ་གུ་འདིའི་མདུན་ལ་ཡ་མིང་བོས་ནས། དེ་འདྲའི་རིགས་རྩ་བ་ཉིད་ནས་གནང་ཡ་མི་འདུག་རེད་བ། དེ་འདྲའི་གནང་པ་ཡིན་ན་སྤུ་གུ་འདིས་གལ་སྲིད་སྐད་ཆ་དེ་འདྲའི་རིགས་ཅིག་སྤུ་གུ་འདིའི་ཨམ་ཅོག་ནང་ཐོས་པ་ཡིན་ན་སྤུ་གུ་འདིའི་སེམས་ཁ་ལ་ག་ཚོད་གནོད་ཀྱི་རེད། གཅིག་བྱས། ད་ག་ནང་བཞིན་དགེ་རྒན་གྱི་བསམ་བློའི་ནང་ལོགས་ལ་ཡ་དངོས་གནས་ཅིག་སྤུ་གུ་དེ་ཡར་རྒྱས་འགྲོ་ཆོག་ག་བསམ་གྱི་ཡོད་རེད། བཀའ་མོལ་དེ་ཞུ་དགོས་ཡ་སྤུ་གུ་ཚང་མ་ཡར་རྒྱས་འགྲོ་ཡ་ན་བསམ་གྱི་ཡོད་རེད་མ་གཏོགས་སྤུ་གུ་དེ་གནང་གནང་བྱས་པའི་སྐད་ཆ་མ་རེད། ཡིན་པ་ཡིན་ནའི་ལས་ཐབས་ལམ་འདི་འདྲའི་ཐོག་ནས་ལས་སྤུ་གུའི་སེམས་ཁ་ལ་མང་པོ་ཅིག་གནོད་ཀྱི་འདུག་འོ་འདི་འདྲ་སོང་ཙང་འདིའི་ཐོག་ནས་ང་རང་ཚོའི་གི་དགེ་རྒན་གྱི་ཆེད་ལས་ཐོག་ནས་རེད་བ། སོ་སོའི་གི་བྱང་ཚད་དེ་ཨ་ནི་རིམ་པ་ག་འདྲའི་ཐོག་ནས་ཨ་ནི་སོ་སོའི་སྤུས་ཚད་དེ་ཡག་གར་བཏང་འདུག་ད་ག་ནང་བཞིན་དགེ་རྒན་ལ་ཡ་དཔེར་ན་ཆ་བཞག་ན་སློབ་ཚན་གཅིག་བསླབ་ཡག་གི་བསླབ་གཞི་གཅིག་གཞུང་གིས་གཏན་འབེབས་བཟོས་ཡོད་རེད། བསླབ་གཞི་འདི་གཞི་བཟུང་བྱས་ནས་ལོ་རྟག་པར་ཁྱེད་རང་ད་ག་རང་བསླབ་བྱས་འགྲོ་གི་ཡིན་པས། ཡང་ན་འདི་ལས་འཕྲོས་པའི་གི་སོ་སོའི་གི་དཔེ་དེབ་ཀློག་བྱས་སློབ་ཚན་གྱི་འཆར་འགོད་དེ་ཡར་རྒྱས་གཏང་གི་ཡིན་པས། ཞེས་དེའི་ཐོག་ནས་ང་རང་ཚོ་གི་སོ་སོའི་དགེ་རྒན་ཐོག་ནས་ཨ་ནི་ཆེད་ལས་ཐོག་ལ་ཡ་ད་དུང་ཡིན་ནའི་སྤུས་ཚད་ཡར་རྒྱས་བཏང་ཡས་ལ་ཨ་ནི་ས་ཆ་མང་པོ་འདུག་ངས་འོ་འདི་ཞུ་འདོད་བྱུང་། ད་དེའི་རྗེས་ལ་ཡ་དོན་ཚན་བདུན་པ་དེ་རེད། མགྱོགས་པོ་ཞུ་ཆོག་པ་བྱེད། ཁྱིམ་ཚང་ཕ་མའི་འགན་འཁྲི། ད་གནད་འགག་ཆེ་ཤོས་གཅིག་ཐོག་མར་རེད་བ། ང་རང་ཚོ་བོད་པའི་གི་ཁ་དཔེ་ལ་ཡོད་པ་ནང་བཞིན་རྟ་གཅིག་དགོས་ན་རྟེའུ་ནས་བྱུང་རེད་བ། ང་ཚོས་གལ་སྲིད་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡོད་ན་དེའི་ནང་ལོགས་ནས་རེད་བ། ཁྱིམ་ཚང་ཕ་མའི་འགན་འཁྲི་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེར་ན་རྒན་ལགས་གོང་ལ་འདི་ངའི་གཏམ་བཤད་ནང་ལ་གསུངས་གསུངས་པ་རེད། སྤུ་གུས་དེབ་ཀློག་གི་མི་འདུག་སྤུ་གུ་དེབ་ག་པར་ཀློག་རེད། ཕ་མ་ཉི་མ་རྟག་པར་ཞིག་ཁ་པར་ནང་འཛུལ་བསྡད་ཡོད་རེད། ཡང་མེད་ན་ཚོང་གི་བྲེལ་བ་རེད། ཡང་མེད་ན་སྤྱི་ཚོགས་ནང་ལ་མར་རྒྱུག་ཚུར་རྒྱུག་ཕྱི་རྒྱལ་འགྲོ་ཡ་བྲེལ་བ་རེད། སྤུ་གུ་དེབ་ག་པར་ཀློག་རེད། བྱས་ཙང་། ཉི་ཧོང་གི་མཁས་པ་ཅིག་གིས་ངེད་ཀྱི་དེབ་ཅིག་ནང་ལ་ཡ་འདི་འདྲས་ཅིག་བྱས་སོང་། ཕ་མས་གང་བསམ་པ་འདི་ཕྲུ་གུ་ཡོང་གི་མ་རེད། ཕ་མས་གང་བྱས་པ་འདི་ཕྲུ་གུ་ཡོང་གི་རེད་ཟེར་དེ་རེད། འདི་བཀའ་མོལ་འདི་ནང་ལ་གནས་ལུགས་ཞེ་པོ་ཡོད་རེད། ཕ་མ་ཉི་མ་རྟག་པར་ཁ་པར་ནང་འཛུལ་བསྡད་མཁན་དང་ཕ་མ་ཉི་མ་རྟག་པར་འཁྱམ་འགྲོ་མཁན་དེ་ཡིན་ན་སྤུ་གུ་ལ་ཡ་དེབ་ཀློག་ལབ་ན་སུས་ཉན་གི་རེད། རེད་བ། བྱས་ཙང་ང་ཚོས་ཀྱི་ཁྱིམ་ཚང་ནང་ལོགས་ནས་སྤུ་གུ་འདི་བཀའ་མོལ་གནང་སྟངས་ག་འདྲས་གནང་གི་འདུག་ཕ་མས་ཀྱི་ག་ལ་གང་འཚམ་ཅིག་ར་འཕྲོད་ཀྱི་རེད། ང་ཚོ་གི་འཛིན་གྲྭའི་དགེ་རྒན་ཡིན་པ་ཡིན་ན་རེད་བ། སྤུ་གུ་འདི་གི་ཅིག་ཤེས་ཚད་རེད། བཀའ་མོལ་གནང་སྟངས་རེད། ཕ་མ་ག་འདྲས་ཞིག་ཡིན་པ་ཅིག་ག་ལ་གང་འཚམ་འགོ་འཛུགས་རེད། ཁྱིམ་ཚང་ནང་ལོགས་ལ་ཡ་གཟིགས་གནང་དང་སྤུ་གུ་རིགས་དཔེ་མང་པོ་ཡོད་རེད། སྤུ་གུ་ཁ་ཤས་བཀའ་མོལ་གནང་སྟངས་དཔེ་ཡག་པོ་ཡོད་རེད། འདི་ག་རེ་བྱས་ནས། ཕ་མས་ཀྱི་ཁྱིམ་ཚང་ནང་ལོགས་ལ་ཡ་བཀའ་མོལ་ཡག་པོ་གནང་བའི་རྐྱེན་གྱིས་སྤུ་གུ་གི་ཤུགས་མ་ཐུང་ལ་ཡ་སྤུ་གུ་ལ་ཡ་སེམས་ཁམས་དང་བཀའ་མོལ་གནང་སྟངས་ལ་ཡ་དཔེ་མི་སྲིད་ཀྱི་དེ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲས་སོང་ཙང་ཁྱིམ་ཚང་ནང་ལོགས་ནས་ཕ་མའི་ངོས་ནས་འགན་ད་ཡང་མང་པོ་ཅིག་གསུང་མདོག་ཁ་པོ་རེད། ང་ཚོ་ཡི་གེ་ཤེས་ཀྱི་མེད། བོད་ཡིག་ཤེས་ཀྱི་མེད། ཨིན་ཇི་ཤེས་ཀྱི་མེད། དཔེར་ན་ཆ་བཞག་ན་ད་ལྟ་འདི་རྒན་ཁྲི་རྡོ་རི་ལགས་ཀྱིས་ད་ལྟ་སློབ་གསོའི་གི་ཚན་པ་ཅིག་ནང་ནས་ངས་འདི་འདྲས་ཅིག་བྱས་སོང་། ཕ་མ་ཡི་གེ་མ་ཤེས་མཁན་གཅིག་གིས་རེད་བ། སྤུ་གུ་ལ་ཡི་གེ་ཁོ་རང་ལ་ཡ་རྒྱུན་དུ་གཏན་དུ་མཉམ་དུ་བསྡད་བྱས་ཡི་གེ་བསླབ་ཀྱི་ཡོད་རེད། སྦྱོང་ཚན་ག་རེ་ཡིན་མིན་ནས་སྤུ་གུ་དེ་སྦྱོང་ཚན་དུས་ཐོག་ཚར་ཐུབ་ཅིག་ཡོད་རེད། ཕ་མ་ཡི་གེ་མ་ཤེས་མཁན་གཅིག་གིས་ག་འདྲས་ཚར་གྱི་ཡོད་རེད། ཨ་མ་ལགས་དེ་གིས་དཀའ་ལས་རྒྱབ་རྒྱབ་རྒྱབ་གྲོང་པའི་ཅོ་ལགས་དང་གྲོང་པའི་ཅོ་ལགས་ཤེས་ཡོན་ཡོད་མཁན་གཅིག་དང་ལ་ཕྱིན་བྱས་དགོང་དག་རྟག་པར་དེའི་ཐོག་ལ་ཡ་ག་རེ་ལབ་དགོས་རེད། ལན་ག་རེ་སླེབས་དགོས་རེད། དེ་འདྲས་ཕ་མས་དཀའ་ལས་རྒྱག་གི་ཡོད་རེད། ད་འདི་ཐོག་ལ་ཡང་ང་རང་ཚོའི་ཕ་མའི་ངོས་ནས་འགན་འཁྲི་རེད་འདུག་རེད་མི་འདུག་རྣམ་པ་ཚོས་ཐུགས་ཞིབ་གནང་རོགས་གནང་། བྱས་ཙང་མདོར་བསྡུས་ནས་ཞུས་པ་ཡིན་ན་ཁྱིམ་ཚང་ཕ་མའི་གི་སློབ་གསོ་འདི་དཔེ་མི་སྲིད་ཀྱི་དང་པོ་ཐོག་མ་ཉིད་ནས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ངས་འོ་དེ་ཞུ་འདོད་བྱུང་། ད་དེའི་རྗེས་ལ་ཡ་དེ་ལྟ་བུའི་གི་སློབ་ཕྲུག་ཡག་པོ་ཁྱིམ་ཚང་གི་སློབ་གསོ་ཡག་པོ་རག་མཁན། སྤུ་གུ་དེ་ལ་ཡ་ཤེས་ཚད་ཡག་པོ་ཡོད་མཁན་དེ་འདྲའི་ལྟ་བུ་གི་སློབ་ཕྲུག་དེ་སྤྱི་ཚོགས་ནང་སླེབས་པའི་སྐབས་སུ་ལ་ཡ་སྤྱི་ཚོགས་ནང་ག་འདྲ་ག་འདྲ་ཆགས་ཀྱི་རེད། རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་ད་གཟིགས་པ་ཡིན་ན་དེའི་གོང་ལ་གསུངས་སོང་བ་རེད། ང་རང་ཚོའི་བོད་པའི་གི་སྐད་ཡིག་འདིའི་ཐོག་ལ་ཡ་ད་ད་ལྟ་བབ་བརྗོད་གཞི་འདི་ལ་བབ་དགོས་རེད་བ། བོད་པའི་གི་སྐད་ཡིག་འདི་ནང་ལ་སོང་བ་ཡིན་ན་ཨོ་ལས་ཀ་རག་གི་མ་རེད། ཨོ་བོད་ཡིག་གི་སྦྱངས་མེད་ན་གཅིག་གཅིག་རག་གི་མ་རེད། ལས་ཀ་ག་མ་རག་པ་སུ་བྱུང་ཡོད་རེད། རྒན་ལགས་གོང་ལ་གསུངས་སོང་བ་རེད། ང་ཚོའི་བོད་ཡིག་ཁྱེད་རང་ཚད་དང་ལྡན་པ། ཁྱེད་རང་དངོས་གནས་བོད་ཡིག་ཤེས་ཡོན་གཉིས་ཆ་ཡོད་དེ་དེ་ངས་ཅིག་ལ་ཡ་ལས་ཀ་མ་རག་པ་སུ་བྱུང་ཡོད་རེད། རེད་བ། སོ་སོ་ལ་ཡ་གལ་སྲིད་རྟ་ཕོ་ལ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པ་རེད་ཞུས་པ་ནང་བཞིན་བྱས་རེད་བ། མ་རེད། བྱས་ཙང་དེའི་སོང་ཙང་ང་རང་ཚོའི་ངོས་ནས་འགྲོ་ལ་ཕན་ཆེ་འདྲ་བོ་ཞིག་སྦྱངས། ཁ་ཡོད་ཡོད་འདྲ་བོ་ཞིག་གཟུགས་སོ་སོ་འདྲ་བོ་ཞིག་སྦྱངས་བྱས་འགྲོ་བ་ཡིན་ན་དེ་ལྟ་བུའི་སྤྱི་ཚོགས་ནང་ལ་མར་ཐིམ་པའི་སྐབས་སུ་དེ་ལྟ་བུ་སྤྱི་ཚོགས་ནང་མི་མང་པོ་རེད། རེད་བ། དེ་འདྲའི་བྱས་ཙང་དེ་འདྲའི་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ནས་དང་ལེན་ཞུ་ཐུབ་ཀྱི་མ་རེད། རེད་བ། སྤྱི་ཚོགས་ཀྱིས་ད་ག་ནང་བཞིན་འགན་འཁྱེར་ཐུབ་ཀྱི་མ་རེད་བ། དེ་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཡ་འདི་ལྟ་བུའི་གི་ད་ལྟའི་ཆ་ལ་ཡ་ག་ལབ་དགོས་རེད། ཁ་ཡོད་ཟེར་ལབ་དགོས་རེད་བས། ཅིག་ཁ་དཀྲི་བཏང་ས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཆགས་འདུག་བ། བྱས་ཙང་དེའི་ཐོག་ནས་མིན་པ་སོ་སོའི་ངོས་ནས་ང་རང་ཚོ་སྤྱི་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། དེའི་ཐོག་ལ་ཡ་དེ་ལྟ་བུའི་གི་མི་དེ་འདྲས་ལ་ཡ་ར་སོ་སོའི་ངོས་ནས་ཅིག་གང་ཐུབ་ཐུབ་ཀྱིས་ཨ་ནི་སློབ་གསོ་རྒྱབ་ཡ་དང་རེད་བ། ཨ་ནི་དེ་འདྲས་དེ་ནི་དཔེ་གལ་ཆེན་པོ་རེད་ཤག་ད་ངས་མགྱོགས་པོ་ཞུ་ཆོག་པ་བྱེད། ལགས་སོ། ད་གཙོ་བོ་གཅིག་འདི་འདི་རེད་ཤག་རང་གི་སྐད་ཡིག་འདི་རིག་གཞུང་འདི་གལ་ཆེན་པོ་ཡིན་པ་འདི་སློབ་ཆུང་སློབ་མ་ཚོ་ལ་ཡ་ཤེས་དགོས་རེད། ག་རེ་བྱས་ནས་སློབ་ཆུང་སློབ་མ་ཚོ་ལ་ཤེས་དགོས་རེད། ད་གིན་རྒན་ལགས་ཀྱིས་གོང་ལ་གསུངས་སོང་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གཞུང་ལུགས་བཤད་པའི་སྐབས་སུ་ལ་ཡ་ཞེ་པོ་བཤད་ཡོད་རེད། ཡིན་ནའི་དཔེ་ཡིན་ནའི་ལ་གཞུང་ལུགས་བཤད་ས་འདི་ད་ལྟའི་སློབ་ཕྲུག་འདི་ལ་མ་རེད། དཔེར་ན་ཆ་བཞག་ན་དེ་སྔོན་ངས་འདི་དཔེ་མཚོན་འདི་ནས་ཞུ་གི་ཡིན། ཤེས་རིག་ལས་ཁུངས་ཀྱིས་ཡ་2000་ཕལ་ཆེར་6་ལོ་ལ་ཡིན་པ་ཡོད་བསམ་སོང་། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གསུང་བཤད་ཀྱི་ལམ་སྟོན་དེབ་གསུམ་ཡོད་རེད། པོད་དང་པོ་གཉིས་པ་གསུམ་པ། རྣམ་པ་ཚོ་གཅིག་བྱས་ན་རྒན་ལགས་རྣམ་པ་ཚོ་ད་ཕལ་ཆེར་མཇལ་མདོག་ཁ་པོ་རེད་རེད་བ། དེབ་ལྔ་ཡོད་རེད་བས། ཁྱོན་བསྡོམས་ལྔ་ཡོད་རེད་བ། ཨོ་ལྔ་ཡོད་རེད། ད་ལྟ་ང་ལ་རག་པ་གསུམ་རག་སོང་རེད་བ། འདི་ངས་ཤེས་རིག་ལས་ཁུངས་ལ་ཞུ་ག་བྱུང་སོང་། སོ་སོ་དགེ་རྒན་ཅིག་ཡིན་པའི་ངོས་ནས། དེའི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་ཤེས་ཡོན་སྲིད་བྱུས་ནང་ང་རང་ཚོའི་ཤེས་ཡོན་སྲིད་བྱུས་འདི་ག་འདྲས་ཞུས་ཡོད་རེད་ལབ་ན། ཤེས་ཡོན་སྲིད་བྱུས་འདི་ཕྱོགས་ཡོངས་ནས་དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་སྲིད་བྱུས། ང་ཚོའི་ཤེས་ཡོན་སྲིད་བྱུས་འདི་དགེ་རྒན་དབུས་སུ་བཞག་པའི་ཤེས་ཡོན་སྲིད་བྱུས་ཡིན་ཞུས་ཡོད་རེད། ད་རྣམ་པ་ཚོ་དགོངས་ཀྱི་རེད་བ། སྐབས་སྐབས་ལ་ཡ་འདི་ཡིན་ཡང་ང་རང་ཚོའི་གི་ཁྱེད་ལྟ་གྲུབ་གལ་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་རེད་བ། འདི་ནང་ལ་ཡ་དཔེར་ན་ཆ་བཞག་ན། ད་སློབ་མ་དབུས་སུ་བཞག་པའི་ཤེས་ཡོན་སྲིད་བྱུས་ག་ཅི་ནས་མ་རེད་བས། རེད་བ། ཕྱོགས་གཅིག་ནས་འདི་གསུང་གི་འདུག་བ། ད་འདི་འདྲས་གསུང་གི་ཡོད་པ་ཡིན་ན་བྱས་ཙང་ང་ཚོས་འདི་མང་པོ་ཅིག་འཁྲུག་གི་འདུག་ག་ཅི་ལབ་ན། ང་རང་ཚོའི་སློབ་གྲྭའི་ནང་ལ་ཡོད་རྒྱུ་གི་སློབ་ཕྲུག་དེ་ཚོ་ཚང་མ་སོ་སོ་དགེ་རྒན་གཅིག་གིས་ཞེ་པོ་ཅིག་ཤེས་ཡ་ཡོད་པ་བྱས། སོ་སོ་ལ་ཤེས་ཡ་ཞེ་པོ་ཡོད་པ་བྱས། འདི་ཆ་ཚང་ཕ་གི་ལ་བཤད་བསྡད་པ་ཡིན་ན། གང་ཟག་གིས་འདི་གོང་ལ་ཞུས་པ་ནང་བཞིན་སློབ་ཕྲུག་དེ་ཚོའི་སེམས་ཁམས་ནང་ལོགས་ལ་ཡ། ཁྱེད་རང་གི་ཚིག་དེ་ཚོ་ཚང་མ་ཁོ་ཚོའི་ཚིག་མཛོད་ཁོ་རང་ནང་ཡོད་མ་རེད། ཚིག་མཛོད་ནང་མེད་དུས་ཙམ་པ་ཁོ་ཚོ་ག་འདྲས་སེ་མགོ་འཁྲུལ་གི་རེད། རེད་བ། བྱས་ཙང་འདིའི་དཔེ་མེད་སློབ་མ་དབུས་བཞག་ཡིན། རེད་བ། སློབ་མ་དབུས་བཞག་ཡིན། ད་བྱས་ཙང་ངས་ད་ལྟ་མདོར་བསྡུས་ནས་ཞུས་པ་ཡིན་ན། ང་རང་ཚོ་གི་སློབ་ཆུང་ནང་ལ་ཡོད་པའི་སློབ་མ་ཚོ་དེ་དེ་ཡ་ད་ལྟའི་ངོས་ནས་ལྷག་པར་དུ་བོད་ཡིག་རྒན་ལགས་རེད། རང་བྱུང་ཚན་རིག་རྒན་ལགས་རེད། སྤྱི་ཚོགས་ཚན་རིག་རྒན་ལགས་རེད། ཚང་མའི་ངོས་ནས་རེད་བ། ཕྱོགས་ཚང་མའི་ངོས་ནས་ཅིག་ལག་པ་མཉམ་རྡུང་བྱས་རྗེས་གང་ལྟར་འདི་གའི་ཚང་མ་གསོ་སྐྱོང་ཡག་པོ་ཞིག་མ་བྱས་པ་ཡིན་ན། སློབ་ཆུང་འདིའི་རིགས་ཀྱི་སློབ་ཕྲུག་དེ་ཚོ་ཚང་མ་མ་འོངས་པ་ལ་ཡ་སྤྱི་ཚོགས་ནང་སླེབས་པའི་སྐབས་སུ་ལ་ཏན་ཏན་སྐུ་ངལ་འཕྲད་རེད་ཤག་ད་མཐའ་མ་དེ་ཡིན་རེད་བ། མཐའ་མ་དེ་ལ་ཡ་རིག་གཞུང་ག་ཚོད་ཕྱུག་པོ་ཡོད་པ་ཡིན་ནའི་དུས་རབས་དང་བསྟུན་དགོས་རེད། ང་རང་ཚོའི་རིག་གཞུང་དཔེ་ཕྱུག་པོ་རེད། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཁོ་རང་ཚོས་ཞུས་པ་ཡིན་ནའི་ཁོ་རང་ཚོའི་རིག་གཞུང་དཔེ་ཕྱུག་པོ་ཡིན་ཟེར་གྱི་རེད། ཨིན་ཇི་འདྲ་བོ་ཆ་བཞག་ན་རེད་བ། ད་ང་རང་ཚོའི་རིག་གཞུང་ཕྱུག་པོ་ཡིན་པ་ཡིན་ན་ཕྱུག་པོ་ཡིན་པ་ཙམ་གྱིས་ང་ཚོ་སྤོབས་པ་བྱས་བྱས་ང་ཚོའི་རིག་གཞུང་ཕྱུག་པོ་ཡིན། གཞན་པ་གི་སྐད་ཡིག་དེ་ཚོ་སྦྱང་གི་མེད་ཟེར་ལབ་པ་ཡིན་ན་དེ་ལྐུགས་པ་རེད། ལྐུགས་པ་རེད་བ། ད་དེ་ཚོ་དེ་འདྲ་སོང་ཙང་དེ་རིང་ཁ་སང་དུས་རབས་21་གི་མཚམས་དེར་སླེབས་དུས་ཙམ་པ་ང་ཚོ་དཔེར་ན་བྱས་ན་བོད་ཡིག་རྒན་ལགས་ཚང་རྣམ་པ་ཚོ་ཆ་བཞག་པ་ཡིན་ན། ཁྱེད་རང་གསུང་ཡག་དང་ཁྱེད་རང་གི་སློབ་སྦྱོང་ཚང་མ་སྲོལ་རྒྱུན་སློབ་སྦྱོང་ནང་གནང་ཡོད་རེད། དེ་ལས་ཡིན་ནའི་ཁྱེད་རང་གིས་སློབ་ཁྲིད་བྱེད་ཡག་འདི་སྲོལ་རྒྱུན་ད་དུང་སྲོལ་རྒྱུན་ནང་ལ་ཞུགས་བྱས་གནང་བསྡད་པ་ཡིན་ན་རེད་བ། དེང་དུས་དང་གཅིག་ཀྱང་འབྲེལ་བ་མ་བྱས་བྱས་འདི་འདྲས་གནང་བསྡད་པ་ཡིན་ན་སློབ་ཕྲུག་དེ་ལ་ཡ་ག་ཚོད་བབ་ཀྱི་རེད་པས། རེད་བ། སློབ་ཕྲུག་དེ་ལ་ག་ཚོད་ཤེས་ཀྱི་རེད་པས། གལ་སྲིད་འདི་འདྲའི་སློབ་ཕྲུག་ལྟ་བུ་དེ་ཚོ་ལ་ཡ་དེ་འདྲས་རྐྱང་རྐྱང་མ་ཤེས་པ་བྱས་འདུག་སེ་རྐྱང་རྐྱང་བཏང་བསྡད་པ་ཡིན་ན་ཁྱེད་རང་རྒན་ལགས་བཟོས་ཀྱི་རེད་བཟོས་ཀྱི་མ་རེད། གཅིག་རེད། རེད་བ། ད་ག་ནང་བཞིན་དེ་རིང་ཁ་སང་ཚན་རྩལ་གྱི་འཕྲུལ་ལས་དེ་ཚོ་དཔེ་ཚང་མ་དཔེ་མྱུར་པོ་རེད། ད་གཟིགས་གནང་དང་། སྔོན་མ་ང་ཚོ་དཀར་པང་དང་ག་རེ་ནག་པང་སྒང་ལ་རེད། ད་དེ་རིང་ཁ་སང་དེ་ནི་དཔེར་ན་ཆ་བཞག་ན་དེ་འདྲས་ཀྱི་འཕྲུལ་ཆས་ནང་ལ་སླེབས་དུས་ཙམ་པ་དགེ་རྒན་ངོས་ནས་བཀོལ་སྤྱོད་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཚད་དང་ལྡན་པའི་ཐོག་ནས་དེང་རབས་དང་མཐུན་པའི་གི་བཀོལ་སྤྱོད་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་བྱེད་ཐུབ་མེད་པ་ཡིན་ན་དགེ་རྒན་ངོས་ནས་དེའི་ཐོག་ལ་ཡ་ཁ་གསབ་བྱེད་དགོས་རེད་བྱེད་དགོས་མ་རེད། བྱས་ཙང་འདིའི་ཐོག་ནས་ཨ་ནི་ང་རང་ཚོ་རྒན་ལགས་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་གཙོ་བོ་གཅིག་རེད་ཤག་མཐའ་མཇུག་དེ་ལ་ཡ་དོན་གྲུབ་རྒྱལ་གྱིས་ངེད་ཀྱི་ ཁོ་རང་གིས་བཀའ་མོལ་འདི་འདྲས་ཅིག་གནང་ཡོད་རེད་བ། དེ་ཡང་དཔལ་དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་ནས་ངས་ཟུར་འདོན་ཞུས་བཞག་ཡོད་རེད་བ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་ཁ་སང་གི་ད་རིང་གི་སྐོམ་པ་ག་ལ་བཟོད། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་ལ་དུས་དང་མཐུན་པའི་སྲོག་གི་དབང་པོ་མ་ཞུགས་ན། ཡར་རྒྱས་ཀྱི་འཕར་མཚམས་ལྡིང་མི་སྲིད་ལ། མངོན་འདོད་ཀྱི་སྙིང་སྒྲ་ཡང་འགྱུར་མི་ཐུབ་ཅིང་། མདུན་སྐྱོད་ཀྱི་གོམ་པ་ནི་དེ་བས་ཀྱང་ངོ་། དེ་བས་ང་ཚོའི་སྐད་ཡིག་དང་རིག་གཞུང་རྣམས་སྲུང་སྐྱོབ་དང་དར་སྤེལ་དགོས་ན་དུས་རབས་ཀྱི་རྗེས་ཟིན་པ་དགོས། ཐུགས་རྗེ་ཆེ།